ད་ཚོགས་པ་སྒྲིག་འཛུགས་མེད་པའི་ཚོགས་པ། ཨ་ནི་ཚོགས་མི་ཡག་པོ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚོགས་མི་སྡུག་ཅག་ཚང་མ་ལ་ཡང་འཚམས་འདྲི་མེད་ཟེར་ནས་ཞུ་ཡ་ཡིན། ད་ད་རེས་དྲ་རྒྱ་བརྒྱུད་ལམ་ནང་ལོགས་ནས་ཡ། ད་ལྟ་དར་ནག་ཚོགས་པ་གི་ཚོགས་གཙོ་སྤེན་པ་ཚེ་རིང་ད་རྒྱལ་བ་རིན་པོ་ཆེ། དེ་ནས་ད་རེས་མཇལ་འཕྲད་དང་པོ་ཡིན་ན་ཅིག་ཡིན་ཟེར་གྱི་ནས་ད་དྲ་རྒྱ་ཁག་ནས་ཡ་པར་རིས་མང་པོ་ཅིག་དང་ཨ་ནི་དེ་འདྲ་ཅིག་ཁོ་རང་གི་ད། པ་མི་འདྲ་པོ་ལ་འགྲོ་འདོད་ཅིག་ཨ་ནི་དུས་སུ་ཡོང་དུས་ཨ་ནི་ཅིག་དྲི་བ་དྲིས་ནས་ད་ཅིག་གསར་འགྱུར་བརྒྱུད་ལམ་ཁག་ལ་དེ་འདྲ་ཅིག་བཤད་འདུག་ཨོ་ད་དེ་འདྲ་སོང་ཙང་ད་དར་ནག་ཚོགས་པ་ཚོགས་གཙོ་སྤེན་པ་ཚེ་རིང་གིས་རྒྱལ་བ་རིན་པོ་ཆེ་སྐུ་བཀྲོངས་ཡ་རང་དང་ཅིག་རྒྱལ་བ་རིན་པོ་ཆེ་དེ་ད་སྐུ་ཚེ་མ་བརྟན་ཡ་དང་རྒྱལ་བ་རིན་པོ་ཆེ་དེ་ནི་ཡ། ཨ་ནི་ཅིག་ད་ལྟ་དུས་ཚོད་ནི་ཡག་པོ་ཅིག་མ་ཡོང་ཡ་གི་ཁོས་གི་ད་རྒྱ་མི་གི་དུས་ཚོད་ནི་གནོན་ཤུགས་སྤྲད་པ་དེ་100%ཟིན་པ་རེད་དོ། ད་དེ་ང་ཚོ། ད་ད་ལྟ་འཛམ་བུ་གླིང་སྤྱི་ཡོངས་ཀྱི་ད་དངོས་གནས་དྲང་གནས་ཀྱི་ཅིག་ཀོ་བིཌ་19་དེ་ན་ཅིག་ནས་མི་ཚང་མ་ཞེད་སྣང་དང་ཅིག་འཛམ་བུ་གླིང་སྤྱི་ཡོངས་ཀྱི་དཀའ་ངལ་འཕྲད་བསྡད་ཡོད་རེད། ལྷག་པར་དུ་ད་ལྟ་ཨོ་མི་ཀ་ལ་ངས་ད་ཀོ་བིཌ་ནད་ཨོ་མི་ཀ་ལ་ངས་ཅིག་ད་ད་ལྟ་ན་ཚ་གསར་པ་ཅིག་ན་ཟེར་རྒྱ་གར་ལ་ད་ཤུགས་ཆེན་པོ་ཆགས་ཤག་ད་ཡུ་རོབ་དེ་བ་ལ་ད་ཤུགས་ཆེན་པོ་མང་པོ་ཅིག་ཆགས། ད་རྒྱལ་རོ་མང་པོ་ཅིག་ཡུ་རོབ་ད་ཁ་མང་པོ་ཅིག་སྒོ་ཅིག་ཨ་རི་ནང་ལོགས་ལ་ད་ཅིག་ཞེད་སྣང་འདྲ་མང་པོ་བྱེད་ཀྱི་འདུག་འདྲ་སོང་ཙང་ན་ཚ་ཚང་མ་འདུག་ཟིན་ནས་དཔེ་ཞེད་སྣང་ཚང་མ་དང་དངངས་སྐྲག་ཆེན་པོ་ཅིག་ད་ལྟ་དུས་ཚོད་འདི་ལ་བཞག་སྡོད་དགོས་ཡོད་རེད། ཨ་ནི་དར་ནག་ཚོགས་པ་ད་ཚོགས་གཙོ་སྤེན་པ་ཚེ་རིང་ད་ད་ལྟ་གཞིས་ཆགས་ཁག་ནས་མེད་སྤོ་མོ་ཚོ་མང་མགོ་སྐོར་བཏང་ད་དུས་ཚོད་སྐོར་ར་རྒྱག་འགྲོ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 ་བྱས་ནས་ད་ན་ཚ་འདི་ག་ག་ཁོང་ནས་ཧ་གོ་གི་མ་རེད། ད་དེ་གི་ཚང་མ་སྐོར་ར་རྒྱག་ད་ཡར་འགྲོ་རྒྱལ་བ་རིན་པོ་ཆེ་ད་མཇལ་ཁ་འདྲ་པོ་ཞུ་དེ་འདྲ་བྱས་འདུག་ད་རྒྱལ་བ་རིན་པོ་ཆེ་ཁོ་རང་བཀྲོངས་ཡ་དེ་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཚེ་མ་བརྟན་ཡ་གི་ལས་ཀ་རང་རེད་མ་གཏོགས་གི་ཨ་ནི་རྒྱལ་དགོས་མ་རེད་ཟེར་ནས་ཞུ་ཡ་ཡིན། དེ་ནི་ཁོ་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་ཅིག་ནི་ཁོ་ནི་གནས་ཚུལ་བཟང་པོ་ཅིག་དང་ཅིག་བཀྲ་ཤིས་པོ་དང་ཅིག་ཨ་ནི་ལམ་འགྲོ་ཡོད་པ་ཅིག་ཁོ་ལ་སྐད་ཆ་ཞིག་གས་ཞུ་ཡ་ཡོད་མ་རེད་ད། གང་ཡིན་ཟེར་ན་བོད་རྒྱ་འབྲེལ་མོལ་དེ་ཨ་ནི་ག་རེ་བྱས་ནས་ཡག་མི་བྱས་ནི་ཨ་ནི་སྐུ་སྒེར་ཡིག་ཚང་སྐུ་སྒེར་ཡིག་ཚང་གི་ད་རྒྱ་རིགས་འབྲེལ་མཐུད་མེད་ད་ནི་ཚེ་ཆང་གི་བྱེད་སྒོར་ཞུགས་འདུག་ནི་ཁོ་དེ་ཕྱི་རྒྱལ་ཡུལ་གྲུ་ཁག་དང་ཅིག་འཛམ་བུ་གླིང་བདེ་འཇགས་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ཁང་ནས་ཡར་འགྲོ་ཐུབ་ཡ་དང་བོད་དོན་རྒྱལ་སྤྱིར་བརྩི་ཐུབ་ཡ་དང་ཅིག་ཨ་ནི་བོད་པའི་ཐོག་ནས་ཡང་ཅིག་རྩ་དོན་དང་མི་རིགས་ཆེད་དུ་ད་ནི་ཁོས་ཕྱག་ལས་གནང་བཞག་རྒྱུ་ལན་ཁ་ལྷག་ཅིག་ཡོད་མ་རེད། སྐུ་མདུན་ནས་ཡང་ཞུ་ཡ་དང་ཅིག་ཨ་ནི་གནས་ཚུལ་བཟང་པོ་ཞུ་ཡ་དང་མཇལ་ཁ་འགྲོ་ཡ་གི་ད་ཅིག་དགག་བྱ་དགོས་པ་གལ་དགོས་ཡོད་མ་རེད། ཁོ་གིས་བདག་གི་བཀྲ་མ་ཤིས་ཡ་དང་ཅིག་ལྟས་ངན་པ། ཨ་ནི་འདུག་ཟེར་ནས་ཞིག་མི་གཞིས་ཆགས་ཁག་མི་འགྲོ་སྤོ་མོ་ཚོ་མགོ་སྐོར་བཏང་། ཨོ་དེ་འདྲ་འགྲོ་བསྡད་ཡ་དང་ཅིག་ཨ་ནི་དེ་ནི་མི་ཚེ་གཞན་མ་སྐུ་མདུན་ནས་ཞུ་ཡ་གལ་དགོས་ཡོད་མ་རེད། དེ་འདྲ་སོང་ཙང་ད་སྐུ་མདུན་ད་སྐུ་ཚེ་མ་བརྟན་ཡ་དང་ཅིག་སྐུ་མདུན་ད་ཅིག་ན་ཚ་ཅིག་ད་ལྟ་ཀོ་བིཌ་19་ཟེར་ཡ་དང་ཨོ་མི་ཀ་ཟེར་ཡ་དེ་དེ་གིས་ཅིག་ན་ཡ་གི་ད་ལྟ་སྤེན་པ་ཚེ་རིང་གིས་དངོས་གནས་དྲང་གནས་ན་ཚ་སྐྱེ་ཡ་གི་རྒྱ་མི་གི་གནོན་ཤུགས་སྤྲད་ཡ་དེ་རང་དངོས་གནས་ང་ཚོ་གསལ་པོ་མཐོང་གི་འདུག་ཨོ་དེ་འདྲ་སོང་ཙང་ང་ཚོ་ད་སྤེན་པ་ཚེ་རིང་དེ་མི་ག་འདྲ་ཡིན་མེད། ཨ་ནི་ཁོས་ད་ལྟ་བར་དུ་ཨོ་ལས་ཀ་བྱས་བཞག་རྒྱུ་དང་དགྲ་དགའ་གཉེན་སྡུག་བཞག་རྒྱུ་ལས་ཀ་བྱེད་ཡ་དང་ད་ད་རེས་ཁོ་གི་ལས་ཀ་འདུག་ཟིན་བྱེད་ཡ་དེ་དངོས་གནས་ང་ཚོ་གི་གསལ་པོ་གསལ་ཆོད་མཐོང་སོང་ཨ། ད་ལྟ་སྔ་མ་ད་ལྟ་ནིའུ་ཡོག་ནས་ད་ལྟ་བོད་པ་ཡིན་ཟེར་མཁན་ཅིག་ད་ཡིན་ན་ཡང་དེ་ག་རེ་ཟ་རྒྱ་མི་སོ་པ་ཅིག་འཇུས་སོང་ཨ། ཨོ་ཧང་ཡིན་ན་ག་རེ་ཡིན་ན་ཅིག་གི་བསྟན་འཛིན་དར་རྒྱས་ཡིན་ན་ཅིག་འཇུས་སོང་། འཇུས་བཞག་མཁན་དེ་གིས་ག་རེ་ལབ་ཡོད་རེད། དུས་དུས་གསལ་པོ་བྱས་ནས་ད་ལྟ་ཁོང་ཚོ་ཅིག་ཕར་ཚུར་གསང་བ་ཐོན་ན་སྐད་ཆ་བཤད་དོ། 2016་སྐབས་ནས་འོས་ཤོར་བཞག་མཁན་དེ་ང་ཚོས་བདག་པོ་ཡག་པོ་རྒྱག་དགོས་རེད་ཟེར། ཁོ་ང་ཚོ་རྒྱ་མི་ལ་ལྟ་སྟངས་ཡག་པོ་ཡོད་རེད། མ་འོངས་པ་ནས་ཡག་པོ་སླེབས་ཀྱི་རེད་ཟེར་གྱི་རེད། སྔ་མ་ད་ལྟ་གསང་བ་ཐོན་ན་ད་ལྟ་ཚང་མ་ཨ་མི་རི་ཀ་གི་ད་དེ་ག་རེ་ཟ། ད་ལྟ་ཉེན་རྟོག་པ་གི་ད་དུ་གསང་བ་ཉེན་རྟོག་པ་གི་དུ་ཟིན་ཚང་མ་བཏོན་སོང་ཨ། ཨོ་དེ་འདྲ་སོང་ཙང་ད་ད་རེས་དེ་གི་ཚང་མ་དངོས་གནས་དྲང་གནས་གསལ་པོ་ཆགས་སོང་ཙང་ཅིག་དྲན་སོང་། ད་ཨོ་དེ་ཞུ་ཡ་ཡིན། ལགས་སོ།